ང་ཚོ་ཀོ་ནར་སྒང་ལ་ཡོད་ཀྱི་ར། དེ་གཅིག་ཝལ་དེ་ད་ཐག་པ་བཏང་སྟེ། ཏི་ཤི་ལ། དེ་རིང་ཝེ་ལེན་ཊའིན་ཌེ་ལ་ནི་ཚུར་སླེབས་ནི་ཚོར་བ་ག་འདྲ་འདུག་ཚོར་བ་ལ། ཕར་སི་ཊའིམ་ཏི་ཤི་ལ་ཡིས་ང་ལ་སར་པ་རའི་ཛི་སྤྲད་ནི་ཚོར་བ་ག་འདྲ་འདུག་ཚོར་བ་རེད། ཚོར་བ་སྐྱིད་པོ་འདུག་དེ་བིག་སར་པ་རའི་ཛི་སྤྲད་ར། ཨེགས་པེག་གོ་ཆི་མེད་ཏི་ཤི་ལ་ཙ་ནས། ཙ་ཙ་ནོར་ཀྱོ། ཀོ་ཀོ་ནཊ། ཀོ་ཀོ་ནཊ་སང་ཚོ་བྷེ་རེག་ཕ་སི་ཟ་རེད། པུ་རི་དང་ཨ་ལུ་ཆོ་ལེ་སྒོ་ང་བཟོས་རེད། ཀོ་ཀོ་ནཊ། Oh my God, ཀོ་ཀོ་ནཊ། ལ་ས་ཚེ་ཤིང་པུ་ར་ཅ་རང་རེད། ཁོ་ཁ་ཅིག་རླུང་ཟ་གོར། ལེ་བ་ཕ་གི་སྒང་ལ། ཀོ་ཀོ་ནཊ་པབ་ཉེ་རླུང་ཟ་ཤ། ཏན་ད། ཝའོ་ཀོ་ཀོ་ནཊ། ཨོར་གེ་ནིག་རེད་ལེ། ཨོར་གེ་ནིག་གཅིག་བཏུང་ད། བཏུང་ད་ཏི་ཤི་ལ། མངར་མོ་འདུག་हल्का सा क्यों पिक रुस्तु का। ཡིན་ནའི་ཡང་ཨ་ནི་རུ་སྟུ་གེ། ཏིས། ཆང་བེ་རུ། ཨ་ལེ། ཚང་མ་ལོ། བཀྲ་ཤིས་བདེ་ལེགས། Welcome back. དེ་རིང་ང་ཚོ་ཁ་ལག་ཟ་འགྲོ་རེད། ཡང་སྦག་སྦག་འགྲོ་རེད་ཡང་། ད་ང་ཚོ་ཕེ་མི་ལི་གང་ཚོ་ཁ་ལག་ཟ་འགྲོ་རེད། ཨའུ་ཆེན་གྱི་ཅོ་ཅོ་ལེ་རང་ང་ཚོ་ཁ་ལག་ཟ་འགྲོ་རེད། མི་རྒན་པ་གང་ཚོ་ག་རི་ནང་འགྲོ་རེད། ང་ཚོ་སྦག་སྦག་འགྲོ་རེད། ང་དང་བཀྲ་ཤིས་ལགས་སྦག་སྦག་གཅིག་ག་ལ། ཨ་ཅེ་ཤི་དང་མིང་གི་སྦག་སྦག་གཅིག་ག་ལ་ནི་ཨ་ཁུ་དང་ཨ་མ་ལགས་ཚོ་ག་རི་ནང་འགྲོ་རེད། ཨོ་ད་ང་ཚོ་འགྲོ་དུས་དེ། དེ་རིང་ང་ཚོ་སྦག་སྦག་TVS་ག་རེད། བཀྲ་ཤིས་ལགས་ལ་ན་ཉི་མ་གཉིས་ཉི་མ་གཉིས་རེ་ལས་སར་ད་ལས། ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདི་ལས་ཤ། ཐོག་མ་འགྲོ་གཉིས་ཀྱི་ཤེས་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་བྱེད་ད། མཉམ་དུ་འགྲོ་ག་རེ་བྱུང་ནས་ཡོད། ཊོབ་མོ་ཌེལ། ཡ་ལ་ཡ་ད་འདི་ཡོད་པོ་པུ་ལར་རེད་རེད། དང་པོ་ཡ་སྦག་སྦག་སྐུ་ཊི་གཞན་པ་དང་ན་ཡོད་པའི་ས་ཁོས་ཧའི་ཝེ་རེད་མ་ཡ། ཨ་ཞེ་དུ་ཞེ་དུ་ག་ལེ་བཏང་ག་ལེ་བཏང་ལ་ར། ཅེ་བཏང་ལ་ས་TVS་ར་ལ་ག་གི་དོ། ད་པེ་གི་ད་ད། རེད་རེད་རེད། ངས་རྒྱབ་ཏུ་ཤོད། ང་ཚོ་ནང་ལ་ལས་འགྲོ། སེམས་བདེ་བདེ་སྐྱིད་ཆེ་སྐྱིད་དེ་སྐད་ཤར། ཆུང་མི་སྐྱོ་ཚང་མའི་རྐུབ་ལ་ལེགས་ཤོག་གཅིག་བྱས་ན་ལམ་ཁ་དེ་འདྲ་ཡིན་ན། དཀའ་ལས་ད་རྒྱག་དགོས་ཡིན་ཤག་དང་པོ་དེ་བླ་མ་ཡིན། དེ་ག་ཕ་མ་ཡིན། སེམས་ནས་ཉེ་བའི་སྤུན་ཀྱག་རོགས་པ་ཚང་མ་ཡིན། སློབ་གྲྭའི་སྐབས་ནས་དགེ་རྒན་དང་དྲིན་ཆེན་ཨ་ཕ་ཨ་མས་བརྗོད་པའི་རེ་བ་ཡིན། བརྩེ་བ་ཡིན། ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ཡིན། ངས་ཀྱང་དེ་ཤོད། ཡིད་ཆེས་གཅིག་ཆེན་ཤོད། ངས་རྒྱབ་ཏུ་ཤོད། ང་ཚོ་ནང་ལ་ལ་འགྲོ། ཕྱུ་པ་ཉོ་ས་ནས་ཡིན། པད་མ་ཀ་ལེག་ཤན། ཁ་སང་ཕྱུ་པ་དེ་ནས་ཉོས་ཡིན་པ། ང་ཕྱུ་པ་རེ་ཌི་མེཌ་རག་གོ་རེད། ང་ཕྱུ་པ་དེ་སེའུ་ནའོ་རེད་ས་འོ་དེ་ཅིག་ཊ་རའི་བྱེད་ལེ་ཡིན་པ། པ་ཀ་ལེག་ཤན་མང་པོ་རེད་ད། རེ་ཌི་མེཌ་རག་འདུག་དེ་ལ། ཚོན་ཁྲ་འདྲ་མི་འདྲ་ཡོད་རེད། དེ་སི་ལ་གི་པང་གདན་དང་ཕྱུ་པ་ཆེ། པང་གདན་ཕྱུ་པ་གིཕ་ཊི་སོ་ང་ལ། དེ་རེད། རེ་ཌི་མེཌ། དེ་ངའི་མེ་ཆིང་འདུག་ད། ཨ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཧ། དེ་སི་ལ། Thank you. དེ་སི་ལ་ལོ་གསར་གིཕ་ཊི་ང་ལ། ང་ཚོ་དེ་ལ་ཁ་ལག་ཟ་རེད། ང་ཚོ་ཀོམ་པི་ལེག་སི། ཁྲིམས་ནག་སྐོར་དུ་ལ། ཁྲིམས་ནག་ཨོ་ཡ། ལེས། ང་ཚོ་ནང་མི་ཕེ་མི་ལི་ཁ་ལག་ཟ་ལེ། བུ་ལོ་དེ་ར་ཡ། ང་ཚོ་བུ་མོ་བཞི་ལོ་དེ་རེད། ལུ་ཨམ་ལ། Chicken, chicken, chicken. ཐ་ལི་རེད། ཐ་ལི། Bye. Bye ལ་དེ་ཤྟེ། Bye bye. དེ་རིང་ང་ཚོ་ང་དང་དེ་ཤ་ལ་སྦེང་ལོར་འགྲོ་ཡ་ར། ནི་ཨ་གུ་རྒྱ་ལེ་རེད། ཨ་གུ་དང་དེ་ལ་ཁྱེར། Bye. Bye. སྤོ་སྤོ་ཡོད་ར་འོ་དེ་ཤེར་ད། ཨ་གུ་སྐྱེ་ས་ད་ང་ཚོ་འགྲོ་ཡ་ཡིན། བྷ་སི་ཊོབ་ལ་སླེབས་སོང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back. ང་དང་བཀྲ་ཤིས་ལགས་བྷ་སི་ཊོབ་ལ་ཡོད་ར། པྲ་ཡ་པ་ཏ་ན་གི་བྷ་སི་ཊོབ་ལ། དེ་རིང་བཀྲ་ཤིས་ལགས་ཡ་གང་ལ་ཡ་སྦེང་ལོར་འགྲོ་ཡ་ར། ནི་ང་ཡ་མཉམ་དུ་འགྲོ་ཤ་ཡིན། ང་ཅ་ལག་ཁ་ཤས་ཤིག་ལེན་ཡོད་ར་སྦེང་ལོར་ལ། ཤེས་སྔོན་ཆད་ན་ཏ་རིག་14་Feb ལ་ཝེ་ལེན་ཊའིན་ཌེ་ལ་ང་ཁོ་ལ་སར་པ་རའི་ཛི་སྤྲད་ར། ཁོ་དེ་ཁོ་མ་ནང་སླེབས་ས་ནི་ང་ཡ་འགྲོ་ཡ་ར་མ་སོང་། ད་ང་ད་ཡ་འགྲོ་ཡོད་སྦེང་ལོར་ལ་ར། ཅ་ལག་ཞིག་ལེན་དགོས་ཡོད། སང་ཉིན་གནངས་ཉིན་མ་ལེན་ཡིན། གཅིག་སླེབས་ར། བྷ་སི་གཉིས་སླེབས་ར། མའི་སོར་འགྲོ་ངེས་ཅི་ཨེ་འདྲ་ཚང་ང་དོ་མ་ཉོ་ལ། ད་ང་ཚོ་ཡ་བྷ་སི་ར་ཕྱིན་འདུག་ར་ཡ། སྒོ་ཡོད་ན་སི་ཡ་བྷ་སི་གཉིས་ན་གཉིས་སླེབས་ར་ཡ། འོ་དེ་ཕུལ་རེད་ཤི། ད་ང་ཚོ་ཨ་འུ་སྐད་བཏང་ཁ་སོ། མའི་སོར་ད་སྐད་འོ་ལ་ས་འོ་དེ་གི། ཨ་འུ་ལེས་ཨ་འུ་ལེས། འགྲོ་འགྲོ་འགྲོ། ཡ་ས་སོ་ཨ་འུ་ལེས་ད། ང་ཚོ་བྷ་སི་གུ་གུ་གཉིས་ཉག་སི་ཡོད་ཡ། མིང་གི་དེ་ང་ཡི་བའི་ལན་ཐ་ཧག་ཆི་སར་ད་ར་ཡ། ད་མའི་སོར་ད་སྐད་ག་ལེར་ད། རྙོག་དྲ་ཤེས་ར་ནུ་འདི་སྐད་ག་ལེར་པ་ལ་ཆལ་ར། ཤོ་ང་ཚོ་ཁ་ལག་ཟེར་ད། བི་རི་ཡ་ནི་ལས་སོང་ཚོ་ཆེ། ཨུ་ལ་ད་མི་གི་ལ་ལ་ཐུགས་རྗེ་གནང་། མའི་སོར་ལས་སོ། ཉི་མ་ལ་ཆ་རུ་ཤི་ཏུང་ར། Bye. Thank you, ཨུ་ལ། འདྲ། དེ་ཕྱི་ལ་ང་རང་གཉིས་བྷ་སི་ནང་འཛུལ་ཚར་ཡིན། གཞན་ཁོ་རང་གཅིག་པུ་འགྲོ་ཡིན་ན་ཨེ་སི་བྷ་སི་ནང་སྐྱིད་པོ་ཕྱིན་འགྲོ་ཡ། ང་ཡང་མི་འདུག་འགྲོ་ར། ལོ་ཀལ་བྷ་སི་ནང་འགྲོ་ངེས་ར་ང་ཚོ། འདི་ང་ཚོ་བྷ་སི་རག་སོང་། ཨ་འུ་ཡག་པོ་བྱུང་སྐད་མ་ཤེས། གཞན་པ་དང་ང་ཚོ་པྲ་ཡ་པ་ཏ་ན་བྷ་སི་མ་རག་ཡོད་ཉག་སོ། ཡོད་ཉག་སོ། ད་སྦེང་ལོར་ལ་ཆུ་ཚོད་2་ནང་སླེབས་རེད། ཆུ་ཚོད་2་དེ་ཆ་འགོར་གི་རེད། ཨ་ནི་ཕ་ནས་ནས་ནང་དག་ཆུ་ཚོད་ཕྱེད་ཀ་སྐར་མ་40་འགོར་གི་རེད། ང་གཉིས་བེད་ཤོར་ཤི་ཡ། སྦེང་ལོར་སླེབས་སོང་། སྦེང་ལོར་ལ་སླེབས་སོང་། སྦེང་ལོར་ལ། དེ་རིང་མ་ཤི་བ་ར་ཏི་རེད་ད་འོ་དེ་རེད། ང་གཉིས་བེད་ཤོར་ཤི་ཡ། ཁྲ་ཏིང་ངེ་ཤར་ཤི་ད། ནང་ལས་ཀ་ཚང་མ་ཚར་སོང་། ནང་ང་གད་ཕྱགས། ཞལ་ལག་བཀྲུས། དུག་ལོག་བཀྲུས། ཚང་མ་ནང་ལས་ཀ་ཚང་མ་ཚར་སོང་། ཅ་ལག་ཁ་ཤས་ཤིག་ལེན་ག་སླེབས་དགོས་འདུག་ར། ནི་འདི་ཞོར་དེ་ལ་ནང་པུ་ར་གཙང་མ་བཟོས་ཡིན་ར། འོ་ད་ད་ལྟ་ང་སྲིན་མོ་བཟོ་བ་འགྲོ་ཡ། ཁ་ཅིག་ལ་ན་སྲིན་མོ་དེ་ད་སྲིན་མོ་འདི་ཡོ་སྐྱེ་ཤི་ར། ནི་ཁ་ཅིག་ནང་ལ་ཙི་རུ་བཏང་ཤི་ར། སྲིན་མོ་དེ་གོ་སོང་། ཨ་ནི་སྦེང་ལོར་སླེབས་ཞོར་དེ་ལ་ནི་ང་སྲིན་མོ་ཅིག་བཟོ་དགོས་བསམ་སོང་། དམ་འདུག་དེ་ད་འདོད། ཙི་ཙི་ན་ད་ན་ནང་འགྲོ་ར་ཧོ་དེ། ད་བྱས་མི་འདུག་ཡ། བཀྲ་ཤིས་ལགས་ཡར་སླེབས་སོང་ར། ནི་འོང་དེ་གི་ཁ་སང་ཁོ་མ་ཝེ་ལེན་ཊའིན་ཌེ་ལ་སར་པ་རའི་སི་སླེབས་ས། གཞན་པ་ང་ཝེ་ལེན་ཊའིན་ཌེ་ཉིན་མོ་དེ་ལ་སླེབས། ཉི་མ་གཅིག་དེ་ནི་མར་འགྲོ་བསམ་ས། དགུ་གཏོར་ལ་འགྲོ་ཡ་མིས་བྱས་སོང་། ང་ཡང་དང་པོ་རང་སླེབས་ཡིན། ཨ་ནི་ཡང་ང་སང་ཉིན་རང་ནང་ལ་འགྲོ་ཡ་ཡིན། ག་ཅི་ལབ་ན་ལོ་གསར་ཏ་རིག་18་ར། ཨ་ནི་སང་ཉིན་ལོ་གསར་སང་ཉིན་གནངས་ཉིན་ར། ནི་འོང་དེ་ང་སང་ཉིན་ནང་ལ་འགྲོ་ཡོད། ཨ་ནི་ནང་ལ་སྡེར་ཁ་སྒྲིག་ཡ་རུ་དང་འགྲོ་ད་ལས་ཀ་དེ་གཙང་མ་འགྲོ་ཚོ་བཟོས་འགྲོ་ག་རེ་ཡིན་ནའི་ཡ། ལོ་གསར་ཚེས་པ་1་ད་of course ནང་ལ་བཏང་ཡོད་ར། ནི་འོང་དེ་གི་གཅིག་བྱས་ན་བཀྲ་ཤིས་ལགས་སླེབས་ཐུབ་མ་རེད། ག་ཅི་ན་ད་ཁོ་ཆུ་ཊི་གུང་སེང་ཡར་མར་ཡར་མར་འགྲོ་ནས་ཡོད། གུང་སེང་འགྲོ་ཟེར་ད། གུང་སེང་ཡོད་མང་པོ་ཆགས་སོང་ད་ཁོ་ཡ། འོང་དེ་གི་ད་ངེད་ཀྱི་གཟའ་སྤེན་པ་ཉི་མ་གཅིག་ལ་ཤོ་ལེན་ཡ། ཨ་ནི་གཟའ་སྤེན་པ་ཉི་མ་ཚེས་པ་4་སྔ་དྲོ་ཞིག་ཁེལ་འདུག་དེ་གི། ཨ་ནི་སང་ཉིན་ང་ནང་ལ་འགྲོ་ཡ་ཡིན། མ་སྐམ་བཞག་ཡོད། མེ་ཏོག་ལ་ཆུ་རྒྱབ་ཚང་མ་ཕྱིན་པ། དུག་ལོག་སྐམ་བཞག་ཡོད། ད་ང་སྲིན་མོ་བཟོ་བར་འགྲོ་ཡ་ཡིན། ཨོ་ཊོ་སླེབས། ནམ་མ་ཡ་ཏྲི་ནི་ཨོ་ཊོ་ལ་ཡིན་པ། སླེབས་སོང་། ར་ཡི་ཇ་ཨར་ཀེཌ་ལ། ར་ཡི་ཇ་ཨར་ཀེཌ་ལ་སླེབས་སོང་། སྲིན་མོ་ཞེ་ན་ས་ལ་ཆ་ལ་སྲིན་མོ་བཟོ་བ་ལེན། སོ་སྲིན་མོ་བཟོས་ཚར་ཡིན། དེ་རིང་འདི་སྲིན་མོ་འདི་ལའིཊ་ཀ་ལར་རུ་བཏང་ཡིན། པིང་ཀ་ལར།